བྱང་ཆུབ་པའང་དེ་ལ་ལོངས་སྤྱོད་པ་བྱེད་པའི་གི་ནུས་པ་དེ་འདི་ནི་བླ་མེད་ཀྱི་རྩ་ནས་སློང་དགོས། རྐྱེན་བྱས་ནས་རྐྱེན་དགེ་བའི་བཤེས་གཉེན་གྱི་རྐྱེན་བྱས་ནས་སློང་དུས་འོ་དེ་གི་ནུས་པ་དེ་གསར་དུ་རང་གིས་ཚུར་ལེན་པ་བྱེད་རྒྱུ་དེ་རེད། དེ་ལྟ་བུ་ཅན་གྱི་གི་དེ་ནི་སྐུ་གསུང་གི་དབང་གི་སྐུ་སྟོབས་གཉིས་ལ་བརྟེན་པའི་གི་དབང་ཟེར་འདུག་རྒྱུ་ཅན་དེ་རེད། དེ་ལྟ་བུའི་སྐུ་སྟོབས་གཉིས་ཀྱི་དབང་དེ་དེ་ནི་བླ་མས་ཀྱི་བསྐུར་བ་ལ་བྱེད་དུས་གཞན་གྱིས་བསྐུར་རྒྱུ་ཅན་གཅིག་དང་རང་གིས་ལེན་རྒྱུ་ཅན་གཅིག་དང་རྣམ་པ་གཉིས་ཡོད་རེད། བླ་མས་བསྐུར་ཟེར་རྒྱུ་ཅན་དེ་ད་དེ་རིང་ཁ་ཐོག་ཡོངས་གྲགས་དེ་རིང་ག་ཤེད་ཡ་གས་ནས་དབང་བསྐུར་གི་འདུག་ཟེར་ནས་རག་གི་ཚ་ཐོང་ཐོང་ཞིག་ཞུ་ཡག་ཚར་དུས་བླ་མ་ལ་སྐུར་འདེབས་ལོག་ད་ལུང་པ་གང་རེ་ཞིག་དེ་བོད་འགྲོ་མི་ཅན། འོ་དེ་སོགས་དང་བཅས་ཏེ་བླ་མས་ད་བསྐུར་གི་ཡོད་པའི་གི་དབང་བསྐུར་བའི་གི་ཚད་འདྲ་བོ་དང་། སྐུ་སྟོབས་གཉིས་ལ་བརྟེན་པའི་དབང་དེ་བསྐུར་ཟེར་བའི་གི་དོན་དག་དེ་རེད། རང་གིས་ལེན་ཟེར་དུས་བླ་མས་བསྐུར་བ་ལ་རྩ་ལ་མ་བརྟེན་པ་གི་ཕྱི་བུམ་པ་ལ་མ་བརྟེན་པ་ནང་གཅིག་གི་དབང་རྫས་སོགས་ཀ་པཱ་ལ་དང་འཆི་མེད་བདུད་རྩི་ཡེ་ཤེས་ལ་སོགས་པ་གང་ལ་བརྟེན་ཏེ་བྱེད་པའི་གི་རྐྱེན་དུ་མི་བཞེད་པ་བྱས་ནས། རང་རང་སོ་སོ་གི་བླ་མ་ཡིན་ན་འདྲ་སྐུ་གསུང་ཐུགས་རྟེན་ཡིན་ན་དེའི་མདུན་དུ་ལ་དེ་ནི་དད་པ་ཐུན་མོང་མིན་པའི་གི་དད་པ་ཅིག་དང་ངེས་འབྱུང་དང་ལྟ་བ་རྣམ་དག་གསང་སྔགས་ཀྱི་ལྟ་བ་དེ་སོགས་ཐམས་ཅད་ཀྱི་གཞི་བཟུང་ནས། རང་གི་ལུས་ངག་ཡིད་གསུམ་རྡོ་རྗེ་སྐུ་གསུང་རྡོ་རྗེ་གསུམ་གྱི་ངོ་བོ་ལ་ཡེ་ནས་མི་བསྡད་པར་གཞི་ཆ་ལྷུན་རྫོགས་སུ་ཡོད་པ་ཅིག་ཡིན་ན། དེ་ལོངས་སུ་སྤྱོད་མི་ཐུབ་དགག་རྒྱུ་ཅན་དེ་ལོངས་སྤྱོད་པའི་བྱེད་པའི་གི་ནུས་པ་རྩ་ནས་སློང་བར་བྱེད་པའི་གི་དོན་དུ་ལ་རང་གི་དད་པ་དང་དག་སྣང་འདུན་པ་རྩེ་གཅིག་ཏུ་སྔོན་དུ་སོང་དགོས་པའི་ཀུན་སློང་དེ་ལ་བརྟེན་ནས། དེ་ནི་དེ་རྟེན་བྱིན་རླབས་ཅན་ལ་བརྟེན་ནས་དེ་སོགས་ཐམས་ཅད་ཀྱི་ཡུལ་ལས་དེ་ནི་དབང་བཞི་ཡོངས་སུ་ལེན་རང་གིས་ལེན་ཆོག་དགོས། དེ་ལ་ར་དེ་ནི་བླ་མས་མ་བསྐུར་བར་རང་གིས་ལེན་པ་ཟེར་བའི་སྐད་ཆ་རེད། མདོར་ན་བླ་མས་བསྐུར་ནས་དེ་ནི་དབང་དེ་ཐོབ་ཡོད་ན་འདྲ། རང་གིས་ལེན་ནས་དབང་དེ་ཐོབ་ཡོད་ན་འདྲ། དབང་དེ་ཐོབ་དང་མི་ཐོབ་པའི་ཚད། ཕྱི་བུམ་པའི་དབང་དེ་ཚད་ཐོབ་དང་མི་ཐོབ་པའི་ཚད་འདྲ་བོ་དང་། ནང་གསང་བ་ཡེ་ཤེས་ཀྱི་དབང་དེ་ཐོབ་མ་ཐོབ་ཀྱི་ཚད། དེ་བཞིན་དུ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་དང་མ་ཐོབ་ཀྱི་ཚད་དེ་སོགས་ཐམས་ཅད་དེ་གང་ལ་བཞག་དགོས་ཀྱི་རེད་ཟེར་ལབ་ན། འོ་ད་བླ་མས་བསྐུར་བ་ལ་བརྟེན་ཡོད་ན་འདྲ། རང་གིས་ལེན་པ་ལ་བརྟེན་ཡོད་ན་འདྲ། དེ་མདོར་ན་རང་གི་ལུས་འདི་གཙོ་བོ་བྱས་པའི་གི་གཟུགས་ཀྱི་ཕུང་པོས་བསྡུས་ཡོད་པའི་ཆོས་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་སྤྲུལ་སྐུ་རྡོ་རྗེའི་རང་བཞིན་ཡིན་པ་ཅིག་རྒྱལ་བ་སྐུ་གསུམ་གྱི་ནི་སྤྲུལ་སྐུ་རྡོ་རྗེའི་རང་བཞིན་ཡིན་པ་ཅིག་དེ་ཧ་གོ་དོན་རྟོགས་ཐག་ཆོད། ཐག་ཆོད་ཟིན་པའི་གི་ཡིད་ཆེས་དང་ལྡན་པའི་ལྟ་བ་ཅིག་རང་རྒྱུད་ལ་སྐྱེས་ཟིན་དུ་སྐྲུན་ཐུབ་འདུག་ན། ད་དེ་དུས་དབང་དེ་ད་སྤྲད་ཚར། བླ་མས་སྤྲད་ནས་རག་ཡོད་ན་དེའི་ཡིད་ཆེས་དེ་ལ་བླ་མའི་དབང་དོན་དེ་རེད། ཕྱི་བུམ་པའི་གི་དབང་གི་དོན་དག་འདྲ་པོ་དེ་རེད། རང་གི་བསམ་མནོ་གཏོང་བརྟག་དཔྱད་གཏོང་གཞུང་རིགས་དད་པ་དག་སྣང་སོགས་ཀྱི་རུབ་བརྒྱབ་ནས་མདོར་ན་དེ་གི་དད་པ་ཡིད་ཆེས་དེ་བཤད་འདུག་ན་ཡང་ཕྱི་བུམ་པའི་དབང་ཐོབ་ཟེར་རྒྱུ་ཅན་དེ་རེད། ཕྱི་བུམ་པའི་དབང་ཚད་ལྡན་ཐོབ་ཚར་ནས་བཟུང་དེ་ལ་ལུས་སྤྲུལ་སྐུ་རྡོ་རྗེ་ཡིན་པ་ཐག་ཆོད་དགོས་ཀྱི་རེད། དེ་རང་བཙན་ལ་ཐག་ཆོད་པའི་ལྟ་བ་དེ་རང་རྒྱུད་ལ་ཡོད་ན་ཕྱི་བུམ་པའི་གི་དབང་ཐོབ་པའི་དོན་དག་ཚད་འདྲ་པོ་དེ་རེད། དེ་ནང་གི་ངོ་ནང་རང་གི་ངག་འདི་ལ་གཙོ་བོ་བྱས་པའི་གི་མདོར་ན་གྲགས། སྒྲ་དང་གྲགས་སྟོང་དབྱེར་མེད་གསུངས་པ་ནང་གི་གཅིག་དེ་སྒྲ་གྲགས་ཚད་ཐམས་ཅད་ཆུ་སྒྲ་རླུང་སྒྲ་ལ་སོགས་པའི་རྣ་བའི་ཡུལ་དུ་གྱུར་ཚད་ཀྱི་སྒྲ་སྙན་དང་མི་སྙན་བར་མ་ལ་སོགས་པའི་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་ལོངས་སྐུ་རྡོ་རྗེ་གི་རང་བཞིན་ཡིན་པ་ཅན་གྱི་ཐག་ཆོད་པའི་དེ་ལ། དེ་ནས་གསང་བའི་གི་དབང་དོན་དག་འདྲ་པོ་དེ་རེད། དེའི་ཐག་དེ་རང་རྒྱུད་ཆོད་ཚར་འདུག་ན། ཐག་དེ་ཆོད་ཚར་འདུག་ན། དེ་ནི་གསང་དབང་ཐོབ་ཚར་རེད། དེ་ཐག་དེ་ཆོད་མི་འདུག་ད་འོང་གསང་དབང་ཐོབ་ཡོད་མ་རེད། བླ་མས་བསྐུར་ཀྱང་མ་ཐོབ་པ་རེད། རང་གིས་ལེན་ཀྱང་མ་རག་པ་རེད། འོ་དེ་རེད། འོ་དེ་ནང་གི་རང་གི་སེམས་རིག་དང་སྟོང་གསལ་དབྱེ་བ་མེད་པ་འདི་གཙོ་བོ་བྱས་པའི་གི་གསལ་རིག་ཡོད་དོ་ཅོག་གི་ཤེས་པ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་ཡེ་ཤེས་ཆོས་སྐུའི་རང་བཞིན་ཡིན་པ་ཅན་གྱི་ཐག་དེ་ཆོད་འདུག་ན། དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་དེ་བསྐུར་ཚར་རེད། ཐོབ་ཚར་རེད། དེ་ཐག་དེ་ཆོད་མི་འདུག་ན་ད་རུང་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་ཡོད་མ་རེད། དེ་ནང་གི་རྐྱེན་གྱིས་རང་གི་ལུས་དང་ངག་དང་ཡིད་གསུམ་དེ་མདོར་ན་སྣང་གྲགས་རིག་གསུམ་གྱི་རྡུལ་ཚད་ཐམས་ཅད་དེ། འོ་ལྷ་དང་སྔགས་དང་ཆོས་སྐུ་གསུམ་གྱི་རང་བཞིན་དེ་ད་རུང་ཐག་ཆོད་མི་འདུག་ན་ནི། དེ་ནང་གི་རང་གི་ལུས་ངག་ཡིད་གསུམ་པོ་རྒྱལ་བ་སྐུ་གསུམ་གྱི་ངོ་བོ་ཡིན་པ་ཅན་གྱི་དེ་སྐུ་གསུམ་གྱི་དབྱེར་མེད་དུ་བསྡུས་པའི་རྒྱལ་བ་ངོ་བོ་ཉིད་སྐུ་གི་རང་བཞིན་ཡིན་པ་ཅིག་ཐག་ཆོད་དུ་འདུག་ན་ནི། འོ་ད་ཤེས་རབ་ཡེ་ཤེས་ཀྱི་ག་ཚོད་ཚིག་དོན་དང་དོན་དམ་ཚིག་བུ་དང་ཚིག་དབང་རིན་པོ་ཆེ་དེ་ཐོབ་ཚར་བ་རེད། དེ་ཐག་དེ་ཆོད་མི་འདུག་ན་དོན་དམ་ཚིག་དབང་རིན་པོ་ཆེ་བླ་མས་བསྐུར་ཀྱང་མ་ཐོབ་པར་རང་གིས་ལེན་ཀྱང་མ་ལེན་པ་རེད། འོ་ད་དེ་དབང་ཐོབ་འདུག་འདུག་མི་འདུག་དེ་དེའི་ཐོག་ལ་ཚད་དགག་དགོས་ཀྱི་ཅིག་དོན་དག་དེ་རེད། དེ་ཡི་རྣམ་པ་ལྷན་རྒྱས་ད་ང་རང་ཚོ་གི་ཅིག་དབང་དབང་ཟེར་དེ་མགོ་སྒུར་ཙམ་སྒུར་ཙམ་ཆུ་ཐིགས་རེ་འཐུང་ཙམ་འཐུང་ཙམ་བུམ་པ་རྡོག་རེ་མགོ་ལ་བཞག་ཙམ་བཞག་ཙམ་བྱས་པ་དེ་དབང་ཐོབ་ཟེར་བའི་དོན་དག་དེ་འདྲ་ཅིག་གི་མ་རེད། དེ་ལྟ་བུའི་གི་ཐག་དེ་ཆོད་དེ་གསང་སྔགས་ཐུན་མོང་མིན་པའི་གི་ལྟ་བ་ལམ་དུ་ལྷོང་ཐུབ་སོང་ན། ད་དེ་གི་དེའི་ལྟ་བ་དེ་གི་གཞི་བྱས་ནས་རང་གི་ལུས་ངག་ཡིད་གསུམ་རྡོ་རྗེ་གསུམ་གྱི་རུ་ཡེ་ནས་ལྷུན་རྫོགས་སུ་གནས་བསྡད་ཀྱི་ཡོད་ན་ཡང་དེ་ལམ་གྱི་རྩ་དུ་ལྷོང་བྱེད་སྤྱོད་པའི་གི་ལྷོང་ནུས་དང་མི་ནུས་ཟེར་བའི་ལྷོང་བྱེད་ཀྱི་རྒྱུ་དེ། དེའི་ལྟ་བ་དེ་རེད། དེའི་ལྟ་ ལྟ་བ་དེ་གི་སློང་ནས་དེ་ནི་སྐུ་གསུམ་ལམ་དུ་ལོངས་དགོས་ཀྱི་རེད། ལྡང་དགོས་ཀྱི་རེད། ལོངས་སུ་སྤྱོད་དགོས་ཀྱི་ཡོད་རེད། དེ་ལོངས་སྤྱོད་ནུས་ཚར་བའི་དུས་སུ་ལ་སྤྱོད་བཞིན་པའི་སྐབས་སུ་ས་བཅུ་གི་ལམ་ལ་གནས་པའི་སློབ་པ་འཕགས་པ་ཟེར་གྱི་ཡོད་རེད། དེ་སྤྱོད་པ་ལ་རང་དབང་ཐོབ་ཚར་བའི་གི་ལོངས་སྤྱོད་ལྡན་ཚར་བ་སོང་ན། ཁྱོད་ལོངས་སྤྱོད་རྫོགས་སྐུའི་ངོ་བོ་དང་ལྟ་བུ་དང་རྒྱལ་བ་སྐུ་གསུམ་གྱི་ངོ་བོར་བྱང་ཆུབ་ཚར་ཟེར་རྒྱུ་དང་སངས་རྒྱས་ཚར་ཟེར་རྒྱུ་གི་དོན་དག་དེ་རེད་མ་གཏོགས་གཞན་སངས་རྒྱས་རྒྱུ་ཟེར་གང་ལ་སོ་དུ་རྒྱས་འོང་རྒྱུ་ཅི་ཡོད་མ་རེད། འོ་དོན་དག་དེ་འདྲའི་ཅིག་ལ་ཟེར་གྱི་ཡོད་རེད། ད་དེ་གི་དབང་དེ་དེ་རིང་འདི་ནས་འབར་སྔོན་འགྲོ་གི་ཉམས་ལེན་གྱི་སྐབས་སུ་དེ་ནས་དབང་དེ་རྐྱེན་དགེ་བའི་བཤེས་གཉེན་གཞན་གཅིག་གིས་བསྐུར་མི་དགོས་པ་དེ་ནས་རང་གིས་ལེན་དགོས་ཀྱི་རེད་གསུངས་ནས། འོ་ད་རང་གིས་ལེན་ཚུལ་འདྲ་པོ་དེ་རེད། ད་དེ་ལེན་པ་ཞེས་པའི་སྔ་རོལ་ན་དེ་ན་སྤྱིར་བཏང་སྔོན་འགྲོ་གི་ངག་འདོན་ནང་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་སོགས་ཀྱིས་འདི་ནས་མ་ལ་གསོལ་འདེབས་དང་མང་པོ་ཅན་གྱི་དེ་ནི་ཁ་ཏུ་ཟབ་ནས་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་ངག་འདོན་གྱི་སྟེང་དུ་ལ་ཁ་གསབ་ཏུ་བྱས་པ་ཞིག་མཁྱེན་བརྩེ་དབང་པོ་ཚང་གིས་མང་པོ་ཞེ་དྲག་གསུངས་ཡོད་རེད། དེ་ནས་མ་འདོན་འདི་ནང་ལ། གསུང་དུ་དེ་དབང་ཨེ་མ་ཧོ། རྒྱ་ཆེ་གཞུང་ལུགས་གྲགས་པའི་ཞིང་ཁམས་ནས། དང་པོའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་། ལོངས་སྐུའི་ཆོས་བདག་རོལ་རྩལ་རྡོ་རྗེ་སེམས། སྤྲུལ་སྐུ་མཚན་དུ་དགའ་རབ་རྡོ་རྗེ་ལ། གསོལ་བ་འདེབས་སོ་བྱིན་རླབས་དབང་བསྐུར་སྩོལ། གསུང་རྒྱུ་ལ་སོགས་པ་ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་གཏམ་གྱི་ཆོས་སྐུའི་བླ་མ། ལོངས་སྐུའི་བླ་མ། སྤྲུལ་སྐུའི་བླ་མ་ཐམས་ཅད་རིམ་པ་བཞིན་དུ་དབང་གིས་བསྐུར་རོགས་གྱིས་ཟེར་ནས་དེ་ནས་མ་ལ་བཟླས་བརྗོད་བྱེད་རྒྱུ་མང་པོ་ཅིག་དེ་ནས་ཡོད་རེད། དེ་ནང་ཐམས་ཅད་ཚང་མ་དེ་མ་འདོན་ཚར་མཚམས་ལ་དེ་དངོས་གཞི་གི་དངོས་སུ་ད་དབང་བཞི་པོ་དེ་མ་ལེན་རེ་ཡོང་པའི་སྐབས་སུ་གསུངས་རེད། ད་དེ་དཔལ་སྤྲུལ་ཚང་གིས་དེ་ནས་མ་ཅི་གསུངས་མི་འདུག་སྟེ། ད་དཔལ་སྤྲུལ་ཚང་གིས་འདི་ནས་མ་ལ་དངོས་གཞི་དབང་ལེན་རན་པའི་སྐབས་སུ་ད་ག་འདྲ་ཞིག་ལེན་དགོས་ཀྱི་རེད་ཟེར་ན་གསུངས་རེད། འདི་ནས་མ་དང་པོ་ཕྱི་བུམ་པའི་གི་དབང་དེ་ལེན་དགོས་ཀྱི་ཡོད་ར། ཕྱི་བུམ་པའི་དབང་དེ་གཙོ་རྒྱུ་མཚན་གང་གི་ཆེད་དུ་རེད། རང་གི་ལུས་སྤྲུལ་སྐུ་མི་བྱེད་སྤྱོད་པའི་གི་དང་ལོངས་སྤྱོད་ནུས་པའི་གི་དབང་དེ་རེད། དེ་ལ་མགོ་རུ་མི་གཙང་ན་ཨང་ཡིག་ཆུ་ཤེལ་ལྟ་བུ་འཚེར་བ་ལས་འོད་ཟེར་འཕྲོས་རང་གི་སྤྱི་བོ་ནས་ཞུགས་གསུངས་རེད། དེ་གསུངས་དུས་ཙ་དེ་ད་དེ་སྙིང་ཐིག་སྔོན་འགྲོ་གི་ངག་འདོན་ཁོ་རང་ནང་ལ་ཡོད་དེ། མགོ་རུ་མི་གཙང་ན་ཨང་ཡིག་ཆུ་ཤེལ་ལྟ་བུ་འཚེར་བ་ལས་འོད་ཟེར་འཕྲོས། རང་གི་སྤྱི་བོ་ནས་ཞུགས། ལུས་ཀྱི་ལས་དང་རྩ་བའི་སྒྲིབ་པ་དག། སྐུ་རྡོ་རྗེའི་བྱིན་རླབས་ཞུགས། བུམ་པའི་དབང་ཐོབ། ཤེས་རབ་ཀྱི་སྣོད་དུ་གྱུར། རྣམ་སྨིན་རིག་འཛིན་གྱི་ས་བོན་ཐོབ། སྤྲུལ་སྐུ་གོ་འཕང་སྐལ་བ་བརྗོད་ལ་བཞག་གསུངས་ཀྱི་ཅིང་། འོ་ད་དེ་སྙིང་ཐིག་ངག་འདོན་ཁོ་རང་གི་དབང་བཞི་ལེན་ཚུལ་ཚིག་འདྲ་པོ་ནང་ནས་དང་པོ་བུམ་དབང་ལེན་ཚུལ་དེ་རེད། ཕྱི་བུམ་པའི་དབང་ལེན་བཞིན་གྱུར་པ་དེ་རེད། དེའི་སྐབས་སུ་ལེན་སྟངས་ག་འདྲ་ཞིག་དགོས་རེད་ཟེར་ན། ད་ད་ལྟ་བླ་མ་གུ་རུ་གི་སྐུ་མདུན་ལེན་དགོས་ན་བླ་མ་གུ་རུ་གི་སྨིན་མཚམས་ཡ་གི་ནས། དེ་ནས་ཡེ་ཤེས་ཨོཾ་དཀར་པོ་ཆུ་ཤེལ་ལྟ་བུ་འཚེར་བ་ལས་གསུངས་དུས་ཙ་ན་ཨོཾ་དཀར་པོ་འོད་ཟེར་དུ་འཚེར་བསྡད་པ་ཅན་གྱི་ས་ལ་འཚེར་བ་དང་བཀྲག་མདངས་དང་ལྡན་ཡོད་པ་ཅིག་དེ་འདྲའི་གི་ཨོཾ་དཀར་པོ་ཅིག་གུ་རུ་སྨིན་མཚམས་ལ་ཡོད་བསམ། དེ་རིམ་པ་བཞིན་དུ་དེ་ནས་འོད་ཟེར་དཀར་པོ་གཙོ་བོ་བྱས་པ་ཅིག་གིས་མར་འཕྲོས་ནས་རང་གི་སྤྱི་བོ་གི་སྨིན་མཚམས་སུ་དེ་ནས་སྤྱི་བོའི་གི་གནས་སུ་ལ་མར་ཞུགས་སོང་བསམ། དེ་ཞུགས་པ་ནས་བཟུང་སྟེ་ད་དེ་གི་འོད་ཟེར་དེ་འཆི་མེད་ཡེ་ཤེས་ཀྱི་རིག་པ་ཡེ་ཤེས་ཀྱི་ངོ་བོར་གྱུར་པ་བུམ་པའི་དབང་གི་ངོ་བོ་དེ་རེད། དེ་རང་རྒྱུད་ལ་ཞུགས་ཚར་དུས་རང་གི་སྤྱི་བོ་ནས་ཞུགས་ཚར་དུས་ལུས་ཀྱི་ལས་དང་རྩ་བའི་སྒྲིབ་པ་ཐམས་ཅད་ཚང་མ་ཕར། ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་བ་ནང་གི་སྲོག་གཅོད་རྐུ་བྱེད་པ་མི་སྲུན་བྱེད་པ་རྣམ་པ་གསུམ་པོ་གཙོ་བྱས་པའི་ལུས་ཀྱི་ལས་ཐམས་ཅད་ཚང་མ་མི་དགེ་བ་རྩལ་དུ་བྱེད་པ་ཐམས་ཅད་ཕར་འཇམ་ཕུ་དག་པ་བྱས་ནས། དེར་སྐུ་རྡོ་རྗེ་བྱིན་རླབས་ཀྱི་དེ་ཕར་འཇམ་ཚར་དུས་ཙ་ནས་སྤྲུལ་སྐུ་རྡོ་རྗེ་གི་དེ་ནས་ས་བོན་རང་རྒྱུད་ལ་གཏད་རྒྱུ་ལྟ་བུ་དང་རྩ་ནུས་པ་སློང་བྱེད་གྱུར་པའི་གི་རྐྱེན་ཞུགས་ཚར་རེད། དེའི་སྟོབས་ཀྱི་སྒོ་ནས་བུམ་པའི་གི་དབང་དེ་ཐོབ་ཚར་བ་རེད། དེ་ཐོབ་ཚར་སོང་ན་དེ་ནི་བུམ་པའི་དབང་ཐོབ་པའི་གི་དུས་ཚོད་ནས་དོན་དག་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་ལུས་སྲོག་གཟུགས་སོགས་ཀྱིས་བསྡུས་དགོས་པའི་གི་ད་དབྱིབས་དང་ཁ་དོག་གིས་བསྡུས་དགོས་པའི་གཟུགས་སོགས་ཡོངས་སུ་རྫོགས་པ་རང་གི་ལུས་འདི་གཙོ་བོ་བྱས་པ་དེ་མདོར་ན་སྤྲུལ་སྐུ་རྡོ་རྗེ་རང་བཞིན་ཡིན་པ་ཅན་གྱི་དེ་ཐག་ཆོད་དགོས་གི། དེ་ཐག་ཆོད་པའི་ལྟ་བ་དེ་ཞུགས་ཚར་དུས་དེ་ནི་ལུས་སྤྲུལ་སྐུ་རྡོ་རྗེ་ཐོགས་བཞིན་སྤྱོད་པའི་གི་སློང་བྱེད་ཀྱི་རྐྱེན་ནུས་པ་ཐོབ་པ་ཟེར་རྒྱུ་ཅན་དེ་རེད། དེ་ནུས་པ་ཟེར་མཁན་དེ་མཛུབ་གུ་བཙུགས་ན་རྒྱུ། ནུས་པའི་གི་རྒྱུ། དེ་ནི་ལྟ་བ་རེད། རྐྱེན་ཏིང་ངེ་འཛིན་རེད། འོ་དེ་ལས་ལོགས་སུ་གྱུར་པ་གང་ཡང་ཡོད་མ་རེད། དེ་ཡིན་དུས་དང་པོ་དེ་རྒྱུ་དེ་ལྟ་བ་དེ་རེད། དེ་ཐག་ཆོད་པའི་ལྟ་བ་དེ་རེད། དེ་ཐོབ། ཕྱི་བུམ་དབང་ཐོབ་ཚར་བ་དེ་གིས་དེ་ནི་གཟུགས་སོགས་ཐམས་ཅད་ཚང་བ་ལྷ་སྐུ་གི་རང་བཞིན་དེ་ནི་རང་གི་ལྷ་སྐུ་གི་ཕྱག་རྒྱ་ཆེན་པོ་སྒོམ་པ་ཞེས་པ་ལ་དབང་ཟེར་རྒྱུ་ཅན་དེ་ལ་ད་བསྐྱེད་རིམ་སྒོམ་ཟེར་གྱི་ཡོད་རེད་བ། དབྱིབས་དང་ཁ་དོག་གིས་བསྡུས་དགོས་པའི་ལྷ་སྐུ་སྒོམ་འདུག་རྒྱུ་ཅན་དེ་ལ་རང་གི་མདུན་དུ་སྒོམ་གྱི་ཡོད་ན་འདྲ་མདུན་བསྐྱེད་བྱས་ནས། རང་ཉིད་ལྷ་ཡི་ངོ་བོར་སྒོམ་གྱི་ཡོད་ན་འདྲ་བདག་བསྐྱེད་བྱས་ནས་ག་རེ་སྒོམ་པ་ཐམས་ཅད་ཚང་བ་དེ་བསྐྱེད་རིམ་དུ་འགྲོ་རྒྱུ་ཅན་དེ་རེད། དེ་ལྟ་བ་དེ་གི་ཐག་ཆོད་ཟིན་པའི་ལྟ་བ་དེ་གི་རྩིས་ཟིན་པའི་ཐོག་ནས་སྒོམ་ཚད་ཚང་མ་དེ་བསྐྱེད་རིམ་ཟེར་གྱི་རེད། དེ་གའི་རིག་འཛིན་རྣམ་པ་བཞི་དགོས་ན་རྣམ་སྨིན་རིག་འཛིན་གྱི་ས་བོན་ཐེབས་ཚར་བ་ཅན་གྱི་རེད། རང་ཉིད་ལུས་ཐམས་ཅད་སྤྲུལ་སྐུ་རྡོ་རྗེའི་གོ་འཕང་ལ་ད་མངོན་དུ་འགྱུར་བྱེད་གྱུར་པའི་གདུང་བཞིན་གྱུར་པའི་གི་རྐྱེན་གྱི་ས་བོན་ཐེབས་ཚར་བ་དང་ནུས་པ་འཇོག་ཟིན་པ་འོ་དེ་རེད། དེ་འདྲའི་ཐེབས་སོང་བསམ་པ་ལྟ་བུ་ཅིག་སྒོམ་གསུངས་པ་རེད། ལུས་ཀྱི་ལས་ནི་སྲོག་གཅོད་མ་བྱིན་པ་ལེན་འདོད་པས་ལོག་པར་གཡེམ་པ་ལ་སོགས་པ་གསུམ་དང་། དེ་ནི་ལུས་སྐྱེད་བྱེད་ཀྱི་རྩ་ཡིན་པས་ན་རྩ་བའི་སྒྲིབ་པ་ཐམས་ཅད་དག་སྐུ་རྡོ་རྗེ་གི་བྱིན་རླབས་ཐམས་ཅད་རང་ལ་ཞུགས་ཚར་སོང་བསམ་ནས་དེ་ནི་དང་པོ་བུམ་དབང་དེ་འདྲ་ལེན་དགོས་ཀྱི་རེད་གསུངས་རེད། ཚིག་དོན་དང་མཐུན་པ་ཚིག་རྒྱན་དེ་འདྲ་བྱས་ནས། དེ་ཡིན་དུས་སྤྲུལ་སྐུ་གོ་འཕང་ཐོབ་པའི་གི་སྐལ་བ་རྒྱུད་ལ་བཞག་པ་ཡིན་བཞག་པ་བསམ་དགོས་ཀྱི་རེད་བསམ་རེད། ད་དེ་གི་བུམ་དབང་ལེན་སྟངས་དེ་རེད། ད་དེ་བླ་མ་གཅིག་པོ་དེ་ལ་མ་རེད། ད་ལྟ་སྐུ་གསུང་ཐུགས་རྟེན་ལ་སོགས་པའི་མཆོད་རྟེན་ཡོད་ན་མཆོད་རྟེན་གྱི་ནང་ལོགས་ནས་ཡར་ལ་དེ་ནི་སྐུ་གསུང་ཐུགས་ཀྱི་ས་བོན་ཚང་མ་ཡོད་རེད། ཨོཾ་ཨཱཿཧཱུྃ་སྭཱ་ཧཱ་ལ་སོགས་པ་དང་དེ་ནང་བཞིན་དུ་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཟེར་འདུག་རྒྱུ་ཅིག་དེ་རེད། ད་ང་རང་ཚོ་གི་ཅིག་གཟུངས་གཞུག་དེ་ཚོ་བཞག་ཡོང་དུས་གང་ལ་ཕྱི་ལོགས་ལ། དེ་ནི་མགོ་གི་སྐུ་ཡི་གནས་དེ་སྤྱི་བོ། ངག་གི་གནས་དེ་མགྲིན་པ། སེམས་ཀྱི་གནས་དེ་ཐུགས་ཀར། དེ་ནང་གི་ཡོན་ཏན་གྱི་གནས་དེ་དེ་ནི་ག་ཚོད་ཀར་ལྟེ་བ། ཡོན་ཏན་གྱི་གནས་དེ་ལྟེ་བ་དང་། འཕྲིན་ལས་ཀྱི་གནས་དེ་དེ་ནི་གསང་གནས་ཟེར་ནས་དངོས་སུ་ལུས་ཀྱི་དེ་ནི་གནས་རྣམ་པ་ལྔ་དོད་བསྡད་མཁན་གྱི་ལྷ་སྐུ་དེ་ཚོ་ཐམས་ཅད་ཡར་ལོངས་སྐུ་ལངས་བསྡད་རྒྱུ་གི་སྐུ་འདྲ་ཡིན་རྒྱུ་འདྲ་མར་བསྡད་བསྡད་རྒྱུ་སྐུ་འདྲ་ཡིན་རྒྱུ་དེ་ཚོ་ཐམས་ཅད་ལ་ད་ནང་ལ་ཅིག་སྲོག་ཤིང་དེ་མེད་ན་ཡང་འགྲིག་གི་རེད་ཟེར་འདུག་གི་རྒྱུ་མཚན་དེ་རེད། འགྲིག་དང་མི་འགྲིག་རྩ་བ་འདིར་ཐུག་གི་ཡོད་རེད། རྟེན་སྐུ་གསུང་ཐུགས་ཚད་ལྡན་ཅིག་ཡིན་ནས་བཟུང་སྟེ་དབང་བཞི་ལེན་ས་བྱེད་པའི་གི་ཡུལ་ཅིག་ཡིན་དགོས་ཀྱི་རེད། ལེན་ལོ་ས་ཅན་གྱི་དབང་གི་ལེན་ས་བྱེད་པའི་གི་གནས་དེ་གནས་ལྔ་པོ་དེ་རེད་དུས་རེད། སྤྱི་བོ་དང་གཅིག་མགྲིན་པ་དང་གཉིས། སྙིང་ག་དང་གསུམ། ལྟེ་བ་དང་བཞི། དེ་ནས་གསང་གནས་དང་ལྔ་པོ་དེ་ལ་དེ་གནས་ལྔ་ཟེར་གི་རེད། དེ་ལྔ་དེ་ཚང་དུ་དགོས་ཀྱི་ཡོད་རེད། དེ་ཚང་དུ་མི་སོང་དེ་གང་ལ་རག་དེའི་ལས་དེ་རེད། ཕར་གཟུགས་པོ་འདྲ་པོ་གི་སྐུ་འདྲ་ཅིག་རེད། དེ་ནི་གནས་ལྔ་པོ་དེ་ཁོ་རང་ཆས་སུ་ཡོད་ཡོད་པ་ཡིན་དུས་ཙང་ནས་དེ་ནི་དབང་གི་དེ་གནས་ལྔ་ལ་ཚུར་ལེན་དགོས་ཆོག་པ་ཡིན་དུས་ནང་དུ་ན་ལ་སྲོག་ཤིང་མེད་ན་འདྲ། སྲོག་ཤིང་ལོགས་ལ་གནས་ལྔ་གི་ས་བོན་ཨོཾ་ཨཱཿཧཱུྃ་ཏྲཱཾ་ཧྲཱིཿ་ལ་སོགས་པ་དང་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ལ་སོགས་པ་མེད་ན་དེ་ཆོག་ཟེར་འདུག་རྒྱུ་དོན་དག་དེ་རེད། དེ་ནི་མཆོད་རྟེན་འདྲ་ཅིག་ཡིན་གྱི་ཡོད་པ་ན་མཆོད་རྟེན་དེ་ཡང་དབང་གི་ལེན་ས་བྱེད་པའི་གནས་ཅིག་ཡིན་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས། ཡིན་གཅིག་མིན་གཅིག་གི་གནས་རྣམ་པ་ལྔ་ཚང་བའི་དཀྱིལ་དུ་སྲོག་ཤིང་མེད་ན་ལོག་གི་མ་རེད། སྲོག་ཤིང་ལ་གནས་ལྔ་གི་དེ་ནས་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ལ་སོགས་པའི་གི་སྲོག་ཡིག་རྣམ་པ་ལྔ་པོ་དང་ས་བོན་རྣམ་པ་ལྔ་དེ་མེད་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས། གཟུངས་འབུལ་ལག་ལེན་དེ་ཚོ་ཐམས་ཅད་བཤད་དགོས་པའི་རྒྱུ་མཚན་དེ་རེད། ཕྱི་ལ་གནས་ལྔ་པོ་དེ་བོ་དོད་པ་མེད། མི་རྟག་པ་ཅན་གྱི་དོད་པའི་གནས་ཡང་མེད། ནང་ལ་དེ་གི་ས་བོན་ཡང་མེད། གནས་ལྔ་པོ་སོ་སོ་དབང་གི་ལེན་ས་མེད་ཟེར་ན་ཁོ་མཆོད་རྟེན་ཚད་ལྡན་མ་རེད། ཁོ་དབང་གི་ལེན་ས་བྱེད་པའི་གནས་ལོག་གི་ཡོད་མ་རེད་བ། དེ་མི་ལོག་ཚར་དུས་མཆོད་རྟེན་ཚད་ལྡན་རྩ་ནས་རེད་ཡོད་མ་རེད། དེ་ཡིན་དུས་སྐུ་གསུང་ཐུགས་རྟེན་ཚད་ལྡན་སྐུ་གསུང་ཐུགས་རྟེན་ལ་སོགས་པ་ག་རེ་ཡིན་ན་ཡང་མདོར་ན་ཚད་དང་ལྡན་མི་ལྡན་ཟེར་བ་དེ་དབང་གི་ལེན་ས་བྱེད་པའི་གནས་ལྔ་པོ་དེ་ཚང་མི་ཚང་དེ་ལ་རག་ལས་བསྡད་པ་ཡིན་དུས། མཆོད་རྟེན་འདྲ་པོ་ཆེ་ཆུང་ག་རེ་ཡིན་ན་ནང་ནས་སྲོག་ཤིང་འགྲོ་ས་ཡོད་མི་གཅིག་སྲོག་ཡིག་བྲི་ས་ཡོད་མི་གཅིག་སྲོག་ཤིང་དེ་ལ་སྲོག་ཡིག་ཚུལ་གྱི་ཚད་ཀྱི་ལྡན་པ་ཅན་གྱི་གནས་ལྔ་གི་སྲོག་ཡིག་རྣམ་པ་ལྔ་པོ་བྲི། དེ་ཚད་ལྡན་ཞིག་ནི་ནང་ལ་ཡང་མཆོད་རྟེན་ནང་བཙོས་དགོས་ཀྱི་རེད་མ་གཏོགས་མཆོད་རྟེན་དེ་ལ་ཕྱི་གི་གནས་ལྔ་པོ་མེད། ནང་གི་ས་བོན་ལྔ་པོ་མེད་ན་དབང་གི་ལེན་ས་གཏན་ལོག་གི་མ་རེད། དབང་གི་ལེན་མི་ལོག་ཚར་དུས་མཆོད་གནས་ཡང་དག་ཅིག་རེད་ཡོད་མ་རེད། དེ་ལྟ་བུ་ཡིན་དུས། དེ་ནི་སྐུ་གསུང་ཐུགས་རྟེན་ག་རེ་ཡིན་པ་ཐམས་ཅད་ཀྱི་ནང་ལ་ཡང་དེ་ནི་དབང་གི་ལེན་ཆོག་ཚུལ་གྱི་རྒྱུ་མཚན་དེ་སོགས་ཐམས་ཅད་རེད། ལྷ་ཁང་ཚད་ལྡན་ཅིག་ཡིན་ན་ཡང་། ལྷ་ཁང་ཁོ་རང་གི་མགོ་གི་གསེར་གྱི་རྒྱ་ཕིབས་གསེར་ཏོག་ནས་བཟུང་སྟེ་མ་གི་ཀ་ཅ་ལ་ཐུག་གི་བར་དུ་ལ་ཡང་གནས་ལྔ་པོའི་ས་གནས་དེ་ཆ་ཚང་ཚང་དུ་ཡོད་རེད། དེ་རྟེན་གཞལ་ཡས་ཁང་གཅིག་བཀོད་པ་ཆ་ཚང་ཚང་དུ་དགོས་ཀྱི་ཡོད་རེད། ས་བོན་ཚུན་ཆད་ནས་བཟུང་སྟེ། འོ་དེ་ཚང་ཚར་དུས་ཟ་ནི་དེ་ནི་གི་ལྷ་ཁང་ཆེན་པོའི་མདུན་ནས་དབང་གི་བླངས་ན་ཡང་དེ་ནི་སྤྱི་བོ་ལྟ་བུ་གི་སྤྱི་བོའི་གི་ས་བོན་ཨོཾ་དཀར་པོ་ཡོད་པ་ལ་ཨོཾ་ལ་བརྟེན་ནས་འོད་ཟེར་འཕྲོ་ཤོག་ཟེར་ནས་དེ་འདྲའི་སྨྲས་ཆོག་རེད། མཆོད་རྟེན་ཡིན་ན་ཡང་མཆོད་རྟེན་གྱི་སྲོག་ཡིག་དང་པོ་ཡིན་ན་སྤྱི་བོ་དངོས་སུ་ཕྱི་གི་སྤྱི་བོའི་གི་བཟོ་ལྟ་མེད་ན་ཡང་ནང་ལ་སྤྱི་བོའི་གི་གནས་ཀྱི་ཨོཾ་དཀར་པོ་ཅན་གྱི་དེ་ནི་སྲོག་ཤིང་ལ་བྲིས་དགོས་པའི་སྲོག་ཡིག་ཡོད་པ་དེ་ལས་འོད་ཟེར་དཀར་པོ་འཕྲོས་ནས་དེ་ནི་རང་གི་སྤྱི་བོ་ལ་ཞུགས་ཟེར་ཆོག་གི་ཡོད་རེད། འོ་དེ་ནང་བཞིན་ཅན་གྱི་དེ་ནི་ད་ནང་གསང་བའི་གི་དབང་དེ། ད་གཙོ་བོ་ངག་ལོངས་སྐུ་རྡོ་རྗེ་སྨིན་བྱེད་གྱུར་པའི་གི་སྨིན་བྱེད་ཀྱི་དབང་དེ་ནི་ཡ། དབང་གཉིས་པ་གསང་བའི་གི་དབང་དེ་འདྲ་གླེང་ཡོང་པའི་སྐབས་སུ་དེ་ནི་ཡང་འདི་ནས་མར་ལ་རིམ་པ་བཞིན་དུ་འདོན་པ་ཁོ་རང་སླེབས་པ་རེད། མགྲིན་པ་ཨ་ཡིག་པདྨ་རཱ་ག་ལྟར་འབར་བ་ལས་འོད་ཟེར་འཕྲོས་ཟེར་གྱི་ཡོད་རེད། ད་སྐུ་འདྲ་འདྲ་བོ་ཅིག་ཡིན་ན་སྐད་དང་མགྲིན་པ་ལ་སོགས་པའི་དངོས་སུ་གི་གནས་དེ་མི་ནང་བཞིན་གྱིས་བཟོས་ཡོད་ཡོད་ར། དེ་མགྲིན་པའི་གི་ས་བོན་དེ་ལ་དེ་ནི་ཨ་དམར་པོ་ཅིག་ཡོད་སོང་། པདྨ་རཱ་ག་ལྟ་བུ་ཅིག་གི་འོད་དམར་པོ་བཙོག་བྱེད་པ་འབར་བསྡད་པ་བཀྲག་ལ་འཚེར་བ་ཅན་གྱི་ཡོད། དེ་ལས་འོད་ཟེར་དམར་པོ་འཕྲོས་ཏེ་དེ་ནི་རང་གི་མགྲིན་པ་ལ་ཞུགས་སོང་བསམ་ཆོག་གི་ཡོད་རེད། མཆོད་རྟེན་འདྲ་བོ་དང་ལྷ་ཁང་འདྲ་བོ་ཅིག་ན་ཕྱི་གི་བཟོ་ལྟ་དང་བཀོད་པ་དེ་ད་མགྲིན་པ་ལྟ་བུ་ཅིག་ཡོད་མ་རེད། དེ་མགྲིན་པའི་གི་གནས་སུ་དེ་ནི་ཨ་དམར་པོ་གི་སྲོག་ཡིག་ས་བོན་དེ་སྲོག་ཤིང་གི་བློ་ལ་བྲིས་ནས་བཙོས་ཡོད་རེད། ནང་ལ་དེ་བཙོས་དགོས་པ་དེ་དབང་གི་ལེན་ས་བྱེད་པའི་དབང་གཉིས་པ་ལེན་ས་བྱེད་པའི་གནས་དེ་རེད། དེ་ཨ་དམར་པོ་གང་ལ་བྲིས་ཡོད་པའི་གི་སྲོག་ཤིང་ལོགས་ཀྱི་སྲོག་ཡིག་དམར་པོ་དེ་ལ་བརྟེན་ནས་འོད་ཟེར་དམར་པོ་འཕྲོས་ནས་དེ་ནི་རང་གི་ཤེས་མགྲིན་པ་གི་གནས་སུ་ཞུགས་སོང་བསམ་ནས། འོ་ད་དེ་གི་དམིགས་པ་བྱས་ནས་དེ་ནི་དབང་གི་ལེན་དགོས་ཀྱི་རེད་བསམ་ནས་འོད་ཟེར་དམར་པོ་འཕྲོས། རང་གི་མགྲིན་པ་ནས་ཞུགས། དེ་ནི་ངག་གི་ལས་ནི་རྣམ་པ་བཞི་ཟེར་ནས། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རྣམ་པ་བཞི་གིས་བསགས་དགོས་པའི་གི་ལས་ཡོད་དོ་ཅོག་ཚོགས་པ་ཐམས་ཅད་དེ་རང་གི་ངག་གི་སྒྲིབ་པ་རྣམ་པ་ཐམས་ཅད་ཕར་དང་རླུང་གི་སྒྲིབ་པ་དང་། ངག་དང་རླུང་གི་སྒྲིབ་པ་ཐམས་ཅད་དེ་ཕར་སྦྱོང་བ་བྱེད། དེ་ཕར་སྦྱོང་ཚར་དུས་ཙ་ནས་དེ་གི་ནུས་པ་ཨ་ཡིག་དམར་པོ་ལས་འོད་ཟེར་དམར་པོ་ཐོབ་བཞག་པ་དེ་གསང་བ་ཡེ་ཤེས་ཀྱི་དབང་ཟེར་འདུག་ཅིག་དེ་ད་གསང་བའི་དབང་གསང་བའི་དབང་ཟེར་འདུག་ཅིག་དེ་འོ་ད་དེ་རེད། དེའི་ནུས་པ་དེ་རང་རྒྱུད་ཐོབ་འགྲོ་ཙང་དེ་གསུང་རྡོ་རྗེའི་བྱིན་རླབས་ཐམས་ཅད་ཞུགས། གསང་བའི་དབང་ཐོབ་པའི་ཚད་དེ་ད་གིན་གོང་ནས་ཞུས་པ་ནང་གི་གྲགས་སྟོང་གསུང་རྡོ་རྗེའི་རང་བཞིན་དུ་རྟོགས་པ། སྒྲ་གྲགས་ཐམས་ཅད་སྔགས་རྡོ་རྗེའི་རང་བཞིན་ཟེར་གྱི་འདུག་བ། གྲགས་པར་གསུང་རྡོ་རྗེ་གི་རང་བཞིན་ཡིན་པ་ཅིག་དང་ལོངས་སྐུ་རྡོ་རྗེ་གི་རང་བཞིན་ཡིན་པ་ཅིག་ཐག་ཆོད་པའི་ལྟ་བ་དེ་རང་རྒྱུད་ལ་སྐྱེས་ཡོད་ན་གསང་དབང་ཐོབ་པ་རེད། དེ་ཐག་ཆོད་མེད་ན་གསང་དབང་མ་ཐོབ་པ་རེད། འོ་ད་དེ་འདྲ་བྱས་ནས་ཐོབ་ཚར་བ་ཅན་དུ་ཡིད་ཆེས་ཡོད་ཟིན་མཁན་ཅིག་གི་དོན་དག་རྟོགས་ཟིན་པ་ཅན་གྱི་གསང་སྔགས་ཀྱི་ལྟ་བ་དང་ལྡན་པ་ཅིག་ཡོད་ན། དེའི་གསང་སྔགས་ལྟ་བ་དེ་གི་གཞི་བཟུང་དུ་སྒོ་ནས་དེ་ནས་ཡང་ནུས་པ་གསར་དུ་དེ་ནས་འཕེལ་བར་བྱས་ནས་འོད་ཟེར་སྤྲོ་བསྡུ་ལ་རྣམ་པ་ལ་བརྟེན་ནས་དེ་ནས་ནུས་པ་འཇོག་པ་བྱེད་རྒྱུ་དང་ནུས་པ་བརྟན་པ་བྱེད་རྒྱུ་ལྟ་བུ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། གསང་བའི་དབང་ཐོབ་གསུངས་རེད། དེ་གསང་བའི་དབང་ཐོབ་ཚར་དུས་བཟླས་བརྗོད་ཀྱི་སྣོད་དུ་གྱུར་ཚར་བ་ཡིན་དུས་དེ་ནས་བཟུང་དེ་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཐམས་ཅད་ཕར་ལ་བརྗོད་པ་བྱས་ན་བརྗོད་ཆོག་མི་ཆོག་ཚུར་ལ་ཉན་པ་བྱེད་དགོས་ན་ཉན་ཆོག་མི་ཆོག་དེ་འདྲ་རེད་གསུངས་རེད། དེ་ནི་རྫས་སྐད་ཚེ་དབང་རིག་འཛིན་གྱི་ས་བོན་རིག་འཛིན་རྣམ་པ་བཞི་གི་ནང་ཚེ་དབང་རིག་འཛིན་གྱི་ས་བོན་ཐེབས་པ་དང་། ལོངས་སྤྱོད་རྫོགས་སྐུ་མ་འོངས་པ་ལ་ངག་དེ་ལོངས་སྐུ་རྡོ་རྗེ་གི་གོ་འཕང་དེ་ནི་ཡང་ཐོབ་པ་བྱེད་པ་དང་། ལོངས་སྤྱོད་ནུས་པའི་གི་དེ་ནི་ནུས་པ་ས་བོན་གཏད་རྒྱུ་དང་ནུས་པའི་རྐྱེན་དུ་ལྷུང་བ་ཞིག་ཚར་བ་གི་སྐལ་བ་རྒྱུད་ལ་བཞག་ཟིན་པ་ཅན། འོ་དེ་འདྲ་རེད་གསུངས་གསུངས་ནས། དེ་ནས་ཡང་དབང་གཉིས་པ་གསང་དབང་ཐོབ་བསྡད་ཡོད་བསམ་པ་ལྟ་བུ་དེ་འདྲའི་གི་ཐོག་དེ་ལ་དེ་ནས་མཉམ་པ་རེད་ཚར་བཞག་དེ་རིམ་པ་བཞིན་དུ་གླེང་། དེ་ནས་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་དེ་ཐུགས་ལ་བརྟེན་ནས་གླེང་ལ་དགོས་དགོས་རེད་ཡང་། དེ་ཡིན་དུས་ད་འདི་ནས་དཔལ་སྤྲུལ་ཚང་གིས་ག་རེ་གསུངས་འདུག་ཡང་མགྲིན་པ་ནས་ཨ་ཡིག་པདྨ་རཱ་ག་འབབ་པ་ལས་འོད་ཟེར་འཕྲོས། རང་མགྲིན་པ་ནས་ཞུགས་ངག་གི་ལས་དང་རྫུན། ངག་གི་ལས་དེ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་རྣམ་པ་བཞི་དང་། ངག་འཕེན་བྱེད་ཀྱི་རླུང་ཡིན་པས་ན་རླུང་གི་སྒྲིབ་པ་ཐམས་ཅད་དག་གསུང་རྡོ་རྗེའི་བྱིན་རླབས་ཞུགས་སོགས་ནས་གསུངས་ཏེ། དེ་ནས་ལོངས་སྤྱོད་རྫོགས་སྐུའི་གོ་འཕང་སྐལ་བ་རྒྱུད་ལ་བཞག་བསམ་དེ་འདྲས་ཀྱིས་གསུངས་རེད། དེ་ནས་དབང་གསུམ་པ་ད་ཤེས་རབ་ཡེ་ཤེས་ཀྱི་དབང་ལེན་དུས་ཐུགས་ལ་བརྟེན་ནས་ལེན་དགོས་ཀྱི་རེད། དམ་པ་ད་བླ་མའི་གི་ཐུགས་ལ་ཡིན་ན་ཡང་ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་ག་ཅིག་ཡོད། དེ་ལས་མར་འོད་ཟེར་འཕྲོས་སོང་བསམ་པ་ལྟ་བུ་བྱས་ན་ཆོག་གི་རེད། སྐུ་འདྲ་འདྲ་པོ་ཡིན་ན་ཐུགས་ཀྱི་ས་བོན་ལས་ཧཱུྃ་ཡིག་མཐིང་ནག་ལས་འོད་ཟེར་མཐིང་ནག་འཕྲོས་སོང་བསམ་པ་ལྟ་བུ་མེད་ཆོག་གི་རེད། མཆོད་རྟེན་ལྟ་བུ་དང་ལྷ་ཁང་ལྟ་བུ་དེ་འདྲ་ཡིན་ན་ཐུགས་ཀྱི་གནས་དངོས་སུ་མེད་ན་ཡང་ཐུགས་ཀྱི་གི་དེ་ནས་མཆོད་རྟེན་གྱི་ནང་ནས་སྲོག་ཤིང་དེ་དང་སྲོག་ཡིག་དེ་ཐུགས་ཀྱི་ས་བོན་ཧཱུྃ་ཡིག་མཐིང་ནག་བྲིས་ནས་བཞག་ཡོད་རེད། དེ་གི་ཧཱུྃ་ཡིག་མཐིང་ནག་ལས་འོད་ཟེར་མཐིང་ག་འཕྲོས་ཏེ་དེ་ནས་རང་གི་དེ་ནས་སེམས་ནང་དང་སྙིང་ག་སྟེང་དུ་ལ་ཕོག་ནས་དེ་ནས་བྱིན་རླབས་ནུས་པ་ཐམས་ཅད་དེ་འཇུག་སེམས་ལ་འཇུག་སོང་བསམ་པ་ལྟ་བུ་དེ་འདྲའི་མེད་དགོས་ཀྱི་རེད་བསམ་རེད། དེ་ཡང་འོ་ཐུགས་ཀ་གི་ཧཱུྃ་ཡིག་མཐིང་ནག་མཐིང་གི་གི་ཧཱུྃ་ཡིག་ནམ་མཁའི་མདོག་ཅན་ལས་འོད་ཟེར་འཕྲོས། དེ་ནས་རང་གི་སྙིང་ག་ནས་ཞུགས། ཡིད་ཀྱི་ལས་དང་ཐིག་ལེའི་སྒྲིབ་པ་དག་ཐུགས་རྡོ་རྗེའི་བྱིན་རླབས་ཞུགས། ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། བདེ་སྟོང་ཙནྡྲ་ལས་སྣོད་དུ་གྱུར། ཕྱག་རྒྱ་རིག་འཛིན་ས་བོན་ཐེབས། ཆོས་སྐུའི་གོ་འཕང་སྐལ་བ་རྒྱུད་ལ་བཞག་གསུངས་ཀྱི་ཅིང་། འོ་ད་དེ་ཚིག་དོན་འདྲེས་མ་བྱས་ནས་དེ་ནི་མར་རིམ་པ་བཞིན་དུ་འདོན་དགོས་ཀྱི་ཅིང་དེ་རེད། འོ་ད་དེ་དེ་ག་རེ་བསམ་བློ་གཏོང་དགོས་ཀྱི་ཡོད་རེད་ཟེར་དུས། ད་མཆོད་རྟེན་འདྲ་པོ་ཡིན་ན་ཐུགས་ཀྱི་ས་བོན་ལས་འོད་ཟེར་འཕྲོས། སྐུ་འདྲ་འདྲ་པོ་ཡིན་ན་ཐུགས་ཀྱི་ས་བོན་དང་ཐུགས་ལས་འོད་ཟེར་འཕྲོས། དེ་ལྟ་བུ་སྐུ་དངོས་སུ་བླ་མ་ལྟ་བུ་ཅན་གྱི་བླ་མའི་མདུན་ནས་དངོས་སུ་ལེན་རྒྱུ་ཡོད་ན་ནི་བླ་མའི་ཐུགས་ལས་འོད་ཟེར་མཐིང་དཀར་ནམ་མཁའི་མདོག་ཅན་ལྟ་བུ་དེ་མར་འཕྲོས། རང་གི་སྙིང་ག་གི་དཀྱིལ་དུ་ཞུགས་སོང་གསུངས། འོད་ཟེར་མཐིང་ག་དེ་ཞུགས། དེ་ཞུགས་པ་དེ་གིས་ཅི་ཕན་འདུག་ཟེར། ཡིད་ཀྱི་ལས་དེ་ལ། ད་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་རྣམ་པ་བཞི་གསུངས། ཡིད་ཀྱི་ལས་ནི་རྣམ་པ་གསུམ་གསུངས་པ། མི་དགེ་རྣམ་པ་གསུམ་པོ་ཆེད་དུ་བྱས་པ་ཐམས་ཅད། དེ་ནང་གི་རྩ་རླུང་ཐིག་ལེ་གསུམ་གྱི་ནང་ནས་ཐིག་ལེ་གི་སྒྲིབ་པ་ཐམས་ཅད་ཡོངས་སུ་སྦྱོང་བ་རྩ་མེད་གཙང་དག་ཞིག་ཕར་སྦྱོང་། དེ་སྦྱོང་བྱེད་སྤྱོད་པའི་ནུས་པ། འོད་ཟེར་ཁ་དོག་མཐིང་གི་རྣམ་པ་ཅན་གྱི་གི་རང་བཞིན་ཞུགས་བཞག་པ་དེ་ནི་ཐུགས་རྡོ་རྗེའི་བྱིན་རླབས་ཟེར་རྒྱུ་ཅན་ཡང་དེ་རེད། ཤེས་རབ་ཡེ་ཤེས་ཀྱི་དབང་ངོ་མ་དེ་ཡང་དེ་རེད། ད་དེ་རང་རྒྱུད་ལ་ཐོབ་དང་མི་ཐོབ་ཀྱི་ཚད་དེ་ད་གིན་གོང་ནས་ཞུས་པ་ནང་བཞིན་བྱས་ནས་བཏང་ན་སེམས་གསལ་སྟོང་གི་ངོ་བོར་གྱུར་ཚད་ཐམས་ཅད་དེ་རིག་པ་ཡེ་ཤེས་ཆོས་སྐུ་ཡིན་པ་ཅན་གྱི་ཐག་དེ་ཆོད་ཡོད་ན་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་པ་རེད། དེའི་ཐག་ཆོད་པའི་གི་ལྟ་བ་དེ་ད་རུང་རང་རྒྱུད་ལ་ཐོབ་མ་བྱུང་ཐག་དེ་ཆོད་མི་འདུག་ན་ནི་ད་རུང་ཤེས་རབ་ཡེ་ཤེས་ཀྱི་དབང་དེ་ལེན་ན་ཡང་དེ་ནི་མ་རག་པ་དང་མ་ཐོབ་པ་གི་འོ་དོན་དག་དེ་ལ་འགྲོ་དགོས་ཀྱི་ཆོས་དེ་འདྲ་ཅན་གྱི་རེད། དབང་ཐོབ་དང་མི་ཐོབ་དེ་ལ་ཚད་བཞག་དེ་རང་རྒྱུད་ལ་ཐོབ་ཚར་དུས་བདེ་སྟོང་ཙནྡྲ་ལས་གསུངས་དགོས་ཀྱི་ཅན་གྱི་དེ་ནི་སྣོད་དུ་གྱུར་གསུངས། ད་བདེ་སྟོང་ངོ་མ་གི་རྫོགས་རིམ་དང་། ཕྱི་བསྐྱེད་རིམ་སྒོམ་པ་ལ་དབང་བ་དང་ནང་རྫོགས་རིམ་ལ་སྒོམ་པ་ལ་དབང་བ། དབང་བཞི་པའི་སྐབས་སུ་བསྐྱེད་རྫོགས་དབྱེར་མེད་ངོ་མ་བདེ་སྟོང་ཙནྡྲ་ལས་ཀྱི་སྣོད་དུ་གྱུར་ནས་ད་ཆོས་སྐུ་གི་ལམ་དུ་བྱས་ནས་ཆོས་སྐུ་ལམ་དུ་བྱས་པའི་གི་དེ་ནི་ལམ་ཐམས་ཅད་ལ་དབང་ཚར་བ་ཅན་གྱི་རེད་གསུངས་རེད། ཕྱག་རྒྱ་རིག་འཛིན་གྱི་ས་བོན་ཐེབས་ཚར་དུས་རང་གི་སེམས་དེ་ཆོས་སྐུ་རྡོ་རྗེའི་ངོ་བོ་ལ་ལོངས་སྤྱོད་པར་བྱེད་པའི་གི་ནུས་པའི་ས་བོན་གཏད་རྒྱུ་དང་། ནུས་པའི་རྐྱེན་དུ་ཡོངས་སུ་ལྷུང་ཟེར་རྒྱུ་ཅན་འོ་ད་དེ་འདྲའི་རྐྱེན་གྱི་རེད་གསུངས་རེད། དེ་བཞིན་དུ་ལོངས་སྤྱོད་དང་ཡང་ཐུགས་ཀའི་ཧཱུྃ་ཡིག་ནམ་མཁའི་མདོག་ཅན་ལས་འོད་ཟེར་འཕྲོས། རང་གི་སྙིང་ག་ནས་ཞུགས། ཡིད་ཀྱི་ལས་དེ་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་རྣམ་པ་གསུམ་དང་ཡིད་འཕེལ་བྱེད་ཀྱི་ནི་ཐིག་ལེ་ཡིན་པས་ན་ཐིག་ལེའི་སྒྲིབ་པ་ཐམས་ཅད་དག། དེ་ནི་ཐུགས་རྡོ་རྗེ་བྱིན་རླབས་ཞུགས་སོགས་ནས་གསུངས་ཏེ་དེ་འདྲའི་བྱས་ན་དབང་གསུམ་པ་དེ་འདྲའི་ལེན་སྟངས་དེ་རེ་རེ་གསུངས་རེད། དེ་ནས་ཆོས་སྐུའི་གོ་འཕང་གི་སྐལ་བ་རྒྱུད་ལ་བཞག་པ་གསུམ་གསུངས་རེད། དེ་སླར་ཡང་དབང་བཞི་པ་ལེན་དགོས་རེད། དབང་བཞི་པ་དེ་དོན་དམ་ཚིག་དབང་རིན་པོ་ཆེ་ཟེར་རྒྱུ་ཅན་དེ་རེད། ད་དེ་ལེན་སྟངས་དེ་ནི་ཡང་ད་ལྟ། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་སྙིང་ཐིག་ངག་འདོན་གྱི་ནང་ལོགས་མ་ཤོང་གི། སླར་ཡང་ཐུགས་ཀའི་ཧཱུྃ་ལ་ཧཱུྃ་ཡིག་གཉིས་པ་ཞིག་སྐར་མདའ་འཕངས་པ་བཞིན་དུ་བྱས། རང་སེམས་དང་ཐ་དད་མེད་པར་འདྲེས། སྐུ་གི་ལས་དང་ཤེས་བྱའི་སྒྲིབ་པ་སྦྱངས། ཡེ་ཤེས་རྡོ་རྗེའི་བྱིན་རླབས་བསྐུར། ཚིག་གི་མཚན་པ་དོན་དམ་གྱི་དབང་ཐོབ། ཀ་དག་རྫོགས་པ་ཆེན་པོའི་སྣོད་དུ་གྱུར། ལྷུན་གྲུབ་རིག་འཛིན་ས་བོན་ཏེ། མཐར་ཐུག་འབྲས་བུ་ངོ་བོ་ཉིད་སྐུའི་སྐལ་བ་རྒྱུད་ལ་བཞག་གོ་གསུངས་པ་ཅན། འོ་ད་དེ་འདྲའི་ཅན་གྱི་ཡིན་ཏེ་དེ་བར་དུ་མ་འདོན། དེ་གི་དོན་དག་དེ་ལ་ག་རེ་གསུང་གི་འདུག་ཟེར་ན།